ཤས་ཀྱི་ཐོག་ནས་ད་རེས་དེ་ཚ་ཡ་དང་ཨ་ནི་ག་ཡེ་ག་ལ་ཁོང་ཚོ་ཕྱག་ལས་དེ་མི་གནང་ནས་སེམས་མེད་པའི་ཐོག་ནས་ཕྱག་ལས་གནང་འདུག་ཆགས་པ་རེད། གྲུབ་འབྲས་ཤོག་ལྷེ་འདུག་ཕུལ་དགོས་རེད། འཛིན་གྲྭ་སོ་སོའི་གྲུབ་འབྲས་ཤོག་ལྷེ་བཞེས་མཁན་དེ་ཚབ་མ་ལངས་རོགས་གནང་། སོ་སོ་སོ་དོ་བདག་སོ་སོ་ཡར་བཞེངས་ནས་ཕེབས་རོགས་གྱིས། ཨ་ནི་གལ་ཏེ་དོ་བདག་སོ་སོ་མེད་པ་ཡིན་ན། ཨ་ནི་གྲུབ་འབྲས་ཤོག་ལྷེ་དེ་སང་ཉིན་རྒྱུགས་སྤྲོད་ཚོགས་ཆུང་ནས་བཞེས་ཡ་རེད། ཨ་ནི་གྲུབ་འབྲས་ཤོག་ལྷེ་བཞེས་ཏེ་སོ་སོ་སོ་ཡང་ཐབས་རེ་མཁས་པ། ལས་ཀ་བྱེད་པ། ཨ་ནི་ཕྱི་ལོགས་ལ་ཕེབས་ནས་གུང་སེང་ཕེབས་པ། འདི་དགེ་སྐོས་ལགས་བཅའ་ཁྲིམས་ཀྱི་ང་དང་དགེ་སྐོས་ལགས་ཀྱི་དམ་ཕྲུག་ཡོད་པའི་སྟེང་ནས་ཨ་ནི་ད་ག་རང་འདུག་ཞུ་གི་རེད། འདི་མེད་ན་ཆད་པ་སྒོར་མོ་500་500་དེ་སྔ་ནས་ལེན་དགོས་རེད། འདི་རྒྱུགས་སྤྲོད་ཚོགས་ཆུང་ནས་ལེན་ཡ་རེད། འདི་ཡིན་དུས་ངེས་པར་དུ་ཕེབས་རོགས་གྱིས་ལབ་ནས་ཨ་ནི་ཁ་སང་ང་ཚོ་རྩིས་འབུལ་ཞུ་མཁན་དང་དེ་ནས་རྒྱུགས་སྤྲོད་ཀྱི་དེ་འཛིན་སྐྱོང་ཕྱག་མཛོད་ནས་མཇལ་དར་དང་རྒྱུགས་སྤྲོད་ཚོགས་ཆུང་ནས་གྲུབ་འབྲས་ཤོག་ལྷེ་དང་ཨ་ནི་ཕྱག་རྟགས་འདུག་སེ་ཕུལ་བསྡད་དུས་སྐབས་ལ་ཨ་ནི་ཕྱག་རྟགས་དེ་མཇལ་དར་དེ་བཞེས་ནས་སོ་སོ་མ་བསྡད་བར་དུ་གོན་ནས་བསྡད། ཁ་ཤས་མཇལ་དར་གནང་བ་འགྲོ་གི་མེད་ཕར་ཚུར་ཚུར་བྱས་ནས་ལངས་པ་རེད། འདི་ཡིན་དུས་རྩིས་འབུལ་ལེན་མཁན་དེ་འདྲའི་རེ་ཟུང་ཡོད་རེད། ད་འཛིན་གྲྭ་སོ་སོའི་ནང་ལོགས་ལ་རྩིས་འབུལ་ལེན་མཁན་དང་དེ་ཚོ་ཡོད་རེད་དེ། རྩིས་འབུལ་ལེན་མཁན་ཚོ་གིས་ཡང་ད་ད་ལོ་ཡག་པོ་བྱུང་སོང་། ལོ་རྗེས་མ་ཤུགས་རྒྱག་ཡ་དེ་འདྲ་རེད་མ་གཏོགས་ཡང་ང་རྒྱལ་ཁེངས་པ་མེད་པ་དང་། རྒྱུགས་ནང་ན་དེ་སོ་སོ་གི་གནས་རིམ་དང་ཨ་ནི་རྒྱུགས་སྤྲོད་ཏོག་ཙམ་མར་ཟག་ཡོད་ན་གལ་ཡོད་མ་རེད། ད་ལོ་གལ་བྱུང་མ་སོང་། དོ་ཚང་ལས་ཀ་བྱེད་ཡ་རེད། སོ་སོ་ཡིན་ན་དུས་ཚོད་ལོ་རྗེས་མ་ཡག་པོ་ཞིག་སྤྲད་ཀྱི་ཡིན་བསམ་བསམ་ཅིག་དགོངས་པ་ཆེ་བཞེས་ཅིག་དང་། དེ་ནས་ད་ལྟ་ང་རང་ཚོ་གི་རྒྱུགས་སྤྲོད་ད་ལྟ་ང་རང་ཚོ་དེ་ཕེབས་མཁན་གྱི་ད་འཛིན་གྲྭ་རྒན་པ་ཚོ་གང་ག་འདུག་སེ་ཕེབས་བསྡད་ཡོད་རེད། ད་རྒྱུགས་སྤྲོད་དེ་ཚར་གྲུབ་འབྲས་ཤོག་ལྷེ་ཚར་བ་དང་ཡིན་ན་ད་ལོ་རྡོ་རྗེ་གདན་ཕེབས་དང་ཕར་ཚུར་ཕེབས་འགྲོ་དང་སེ་ར་ཨ་ནི་འདི་བར་དུ་ལ་ང་ཚོ་གཟིམ་མལ་མེད་པ་རེད། ད་ལྟ་ནས་ཕྱག་དཔེ་གཟིམ་མལ་དེ་ཤུགས་བརྒྱབ་ནས་གཟིམ་རོགས་གནང་ཟེར་ནས་དེ་གསོལ་འདེབས་ཞུ་གི་ཡོད། དགེ་འདུན་དམངས་ལ་གསོལ་འདེབས་ཞུས་ནས་ད་དངོས་གནས་དྲང་གནས་བློ་རྒྱུགས་གཟིམ་མལ་རེད། རྩོད་རྒྱུགས་དཔེ་ག་ཚོད་ད་རྩོད་པ་རྩོད་ཡ་རེད། དཔེ་ཁྲིད་དགེ་རྒན་རྩ་ནས་དཔེ་ཁྲིད་ཞུ་ཡ་རེད། དེ་ཚོ་གང་ག་ལོ་བཏང་གནང་ནས་འདུག་སེ་གནང་རོགས་གནང་ཟེར་ནས་ད་དེ་ཞུ་གི་ཡོད། ལྷག་དོན་ང་རང་ཚོ་གི་ད་རིང་དེ་དགེ་བ་སྟོབས་ཆེན་པོ་བསགས་པ་དེ་དངོས་གནས་ལོ་གཅིག་གི་རིང་ག་དཀའ་ལས་བརྒྱབ་ནས་དེ་འདྲས་བསགས་ནས་ད་དགེ་བ་སྟོབས་ཆེན་པོ་ཞེ་པོ་ཅིག་བསགས་ཡོད་རེད། དགེ་བ་སྟོབས་ཆེན་པོ་བསགས་ཡས་དེ་སྤྱིར་བསྟན་པ་རྒྱས་པ་དང་ཡང་སྒོས་གོང་ས་བླ་མའི་རྣམ་པའི་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་། རང་གི་ཆོས་ལྡན་མངོན་རྟོགས་ཀྱི་དཔལ་ལྡན་བླ་མ་དམ་པ་རྣམས་སྐུ་ཚེ་ཞབས་པད་བརྟན་པ། ཐུགས་ཀྱི་བཞེད་དོན་མཐའ་དག་འགྲུབ་པ་ཅིག་དང་། ཨ་ནི་ད་ག་ནང་བཞིན་གྱི་བོད་ཀྱི་བདེན་མཐའ་མྱུར་དུ་གསལ་བ། གཞིས་བྱེས་མཉམ་འཛོམས་ཡོང་ཐུབ་ཡས་ཀྱི་དགེ་འདུན་དམངས་ནས་ཐུགས་སྨོན་བདེན་ཚིག་དང་འབྲེལ། ཨ་ནི་རྩིས་འབུལ་ལེན་མཁན་ཚོ་ཨ་ནི་ཡག་པོ་རེད་བསམ། ཨོ་ཁོ་བློ་རྒྱུགས་སྤྲད་ཡག་པོ་སྤྲད་ཤག་བསམ། ཨ་ནི་ཡག་པོ་བྱུང་ཤག་བསམ་ནས་ཡིད་འདི་བྱེད་དགོས་རེད། ངས་ཁ་སང་སྔན་མ་ནས་ཞུ་གི་ཡོད། བློ་རྒྱུགས་100%ནས་100%ངེས་པར་དུ་དགོས་རེད། གང་ག་ལ་ཞུ་གི་ཡོད། དེ་ལྟར་བློ་རྒྱུགས་100%ནས་100%མ་ལོན་མཁན་པ་ཡིན་ན་ཡང་ད་དེ་བྱུང་མ་སོང་། ལོ་རྗེས་མ་ནས་ངེས་པར་དུ་སྤྲད་དགོས་ཡོད་བསམ་བསམ་བྱེད་དང་། རེ་ཟུང་གིས་ད་ལོ་བློ་རྒྱུགས་དེ་དམ་པོ་བྱས་རེད། ད་མི་གསུམ་གསུམ་ལས་རེད། ད་རྒྱུགས་བསྡད་མ་སོང་བསམ་ནས་ད་དེ་ཞུ་ཞིག་བསམ་བསྡད་ནས་ཡག་པོ་ཅིག་མ་དྲན་མཁན་དེ་འདྲས་རེ་ཟུང་འདུག་ཨ། ལྐུགས་པ་རེད་བ། དངོས་གནས་དྲང་གནས་ཆོ་མེད་ཀྱང་ལས་ཀ་བྱེད་ཀྱི་འདུག་བ། ཕ་གིའི་རིགས་ག་ཚོད་དམ་པོ་བྱས་པ་ཡིན་ན་སོ་སོའི་ངོས་ནས་ཕར་ཡག་པོ་ཅིག་སྤྲད་ཐུབ་ཡས་ཀྱི་འདི་བྱེད་དགོས་རེད་བ། འདི་ཡིན་དུས་རྣམ་པ་ཚོ་གང་ག་གི་དངོས་གནས་དྲང་གནས་ཀྱི་ད་རེ་ཟུང་རེ་ཟུང་འདི་འདྲས་ད་ག་ཚོད་ཉི་མ་གང་འགྲོ། ཨོ་ཉི་མ་གང་འགྲོ་རེ་ཟུང་རེ་ཟུང་འདི་འདྲས་ཡོད་རེད་མ་གཏོགས་དགེ་འདུན་དམངས་ལ་ཞུས་ཡོད་མ་རེད། དངོས་གནས་དྲང་གནས་ཀྱི་ཡག་པོ་ཞུ་བ། རེ་ཟུང་རེ་ཟུང་གཟན་གོན་སྟངས་དེ་ཡང་གཟན་གོན་སྟངས་དེ་ཡང་རིན་པོ་ཆེ་ནས་སྐེ་རགས་ནང་བཞིན་གོན་བསྡད་མཁན། ཡག་མ་འདུག་དེ་འདུག་བྱེད་མཁན་ཨོ་དེ་འདྲས་གནང་བསྡད་འདུག་བ། ཨོ་དེ་འདྲས་མ་གནང་རོགས་གནང་། ངེས་པར་དུ་ད་ད་ལྟ་ཨ་ནི་སྤྱི་བཏང་ཁྱིམ་བདག་དགེ་སྐོས་ལགས་མཆོག་ནས་གསུངས་ཚར་རེད། ཨ་ནི་འཛིན་གྲྭ་སོ་སོ་གི་དོགས་གཅོད་ཕར་ཕྱིན་དོགས་གཅོད་ཚོགས་ཡས་དང་དབུ་མ་དོགས་གཅོད་ཚོགས་ཡས་དང་ད་ག་ནང་བཞིན་གྱི་ཕར་ཕྱིན་མཚན་དཔེའི་དམ་བཅའ། ཨ་ནི་དབུ་མ་མཚན་དཔེའི་དམ་བཅའ། ཨོ་དེ་ཚོ་གང་ག་དམ་བཅའ་གི་རྟགས་གསལ་དེ་ཚོ་བཟོས་གནང་ནས་མཛད་རིམ་དེ་ཚོ་དགེ་སྐོས་ལགས་ཀྱིས་གསལ་བསྒྲགས་གནང་གི་རེད། འཛིན་གྲྭ་སོ་སོ་རེད། ཁམས་ཚན་སོ་སོའི་བརྡ་ལན་ནང་ལ་བཏང་ཡོང་གི་རེད། འགྱུར་བ་ཕྲན་བུ་ཞིག་འགྲོ་ཡོད་རེད། དེ་སྔ་ང་ཚོའི་གི་ཨ་ནི་མཛད་རིམ་དང་ག་རེ་བྱས་ནས་འགྱུར་བ་འགྲོ་རེད་ཟེར་དུས་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་བསྡད་དུས་འདི་གོང་ལ་ང་ཚོ་ཚར་དགོས་ཡ་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ད་ལྟ་ང་ཚོ་ཕར་ཕྱིན་དོགས་གཅོད་དང་དབུ་མ་དོགས་གཅོད་དང་འདི་སྐབས་ལ་ང་བསྡད་ཀྱི་ཡོད་མ་རེད། ཡིན་ན་གཙོ་ཆེན་སྦྱིན་བདག་དགེ་སྐོས་ལགས་ཀྱིས་རྐང་འཁྱེར་ནས་འདུག་སེ་གནང་གི་རེད། གང་ག་ལོ་རྟག་པ་དང་ཕེབས་ནས་འདུག་སེ་གནང་ཡས་དང་། ཨ་ནི་དེ་སྔགས་བགྲོ་གླེང་སྐབས་ལ་ང་ཡང་བསྡད་ཀྱི་ཡོད། སྔགས་བགྲོ་གླེང་རེད། སྔགས་དོགས་གཅོད་རེད། དེ་ནས་དགེ་ཆོས་ཆེན་པོའི་དམ་བཅའ་ཚོགས་ཡ་རེད། ཕར་ཕྱིན་མཚན་དཔེའི་དམ་བཅའ་ཚོགས་ཡ་རེད། དབུ་མ་དམ་བཅའ་མཚན་དཔེ་ཚོགས་ཡ་གང་ཡིན་པ་དེ་ཨ་ནི་ང་ཚོ་གསུང་ཆོས་ཀྱི་གོང་ལ་ཚར་ཡ་དེ་རེད། གསུང་ཆོས་གོང་ལ་མ་ཚར་ན་གསུང་ཆོས་ཚར་ནས་ཡང་རྡོ་རྗེ་གདན་ལ་ སྤེལ་དང་ད་ག་ནང་བཞིན་དེའི་ཚ་ནས་གྱང་ཀུན་སྤྱོད་ཚོགས་ཡ་དང་དེ་བྱེད་དུས་དུས་ཚོད་ཞེ་པོ་ཅིག་ཕར་འགྱངས་ནས་འདུག་ཆགས་དུས་དུས་ཚོད་མེད་པ་ཆགས་ཀྱི་འདུག་དེ་ཡིན་དུས་ད་ལོ་འདུག་ཚོགས་བསྡད་པ་རེད། བྱས་ཙང་ལག་གཉིས་ཐལ་མོ་སྦྱར་ནས་གསོལ་འདེབས་ཞུ་གི་ཡོད། ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་ལྟ་དེ་གློག་ཡོད་དུས་ག་ལ་སོ་སོ་སོ་མགྱོགས་པོ་མགྱོགས་པོ་ཡར་བཞེངས་རོགས་བྱེད། ང་རང་ཚོ་གང་ག་ལ་མགྱོགས་པོ་བྲོས་དགོས་ཡ་དང་མགྱོགས་པོ་ཚར་དགོས་ཡ་མི་མང་ཆེ་བ་ལ་འདི་ཡོད་རེད་བ། དེ་ཡིན་དུས་སོ་སོ་ཡང་ཁ་ཐུག་དེ་ཡང་མཚན་ཐོ་ཀློག་པ་དང་ལམ་སང་ཡར་ལངས་ནས་ཤར་ཤར་དུ་ལངས་ནས་འདུག་སེ་གནང་རོགས་གནང་། ཨ་ནི་དེ་འདྲས་བོད་སྐད་ནོར་བསྡད་ཡོད་ན་ཡང་དེ་ཕར་བཞག་ནས་རྗེས་ལ་བྱེད་དགོས། རྗེས་ལ་ཁ་ཐུག་དེ་བཟོ་བཅོས་དུ་ཁ་སུ་ལྟར་འདི་དང་ཨ་ནི་ཡང་མཚན་ཐོ་འདི་དང་། ཐོག་མ་དེ་ལ་འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོ་ས་སྟེང་འཇིག་རྟེན་ཡོངས་རྫོགས་ཀྱི་མངའ་བདག་གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐུགས་རྗེ་ཆེན་གཟིགས་པ་ཆེན་པོ་མཆོག་དོན་ཞུ་ཐེབས་པའི་མཚན་ནས་ལ་དྭགས་སུ་ན་མཁན་རིན་པོ་ཆེ་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་དེ་ནས་ཀྱང་སྲས་གསུང་བ་ཅིག་གསུང་བ་ཡོད་པའི་དེ་དཔལ་བཟང་པོའི་མཆོག་གི་སྐུ་པར་ཐུགས་སྤྲུལ་རིན་པོ་ཆེ་ལ་གུས་ས་གུས་སྲུང་གུས་ཕྱག་ཨ་ཅག་གྲངས་མེད་དང་བཅས། ད་རིང་བོད་རྒྱལ་ལོ་2150ལོ་བོད་ཟླ་8པའི་ཚེས་པ་13། ལྷག་དཀར་ཉིན་མོ་དེ་ལ་སྟབས་བསྟུན་ནས་ང་རང་ཚོ་གི་ཕྱི་ལོ་2023ལོ་གི་གྲྭ་ཚང་རིན་པོ་ཆེའི་གི་ལོ་འཁོར་རྒྱུགས་སྤྲོད་ཀྱི་ལས་རིམ་ཞུ་སླད། བི་ལང་ཞུ་ཡག་གི་ཚོགས་མགོན་དུ་ཆིག་སྒྲིལ་བཏང་སྟེ། གྲྭ་ཚང་རིན་པོ་ཆེ་གི་ཆོས་སྲིད་ལས་ཀྱི་དབུ་ཁྲིད་མཆོག་ཏུ་བཀུར་འོས་པའི་ཚོགས་མི། མཁན་རིན་པོ་ཆེ་མཆོག་དང་། དེ་བཞིན་དུ། འདོད་དགུ་ནད་ཀྱི་ལྡེ་མིག་འཆང་ཡས། དཔལ་ལྡན་ཕྱག་འཚལ་ཁྲི་པ་འོས་པའི་གི་ཕྱག་འཚལ་རྣམ་པ། ཕྱག་རིས་རྣམ་པ། འབྲེལ་ཡོད་ལས་བྱེད་རྣམ་པ་ཚོ་དང་ལྷག་པར་དུ། གཞུང་ལུགས་ཀུན་ལ་ཐོས་བསམ་གྱི་འཇུག་པ་ཡངས་པའི། བསམ་བཞིན་དུ་གསལ་བར་གསུངས་ཡོད་པའི་ཆོས་ཀྱི་རྣམ་པ་ཚོ་དང་། གཞན་ཡང་། འདོད་གསོལ་དམག་དང་བཅས་པ་ལ་ངས་ད་རིང་། 2023ལོ་གི་རྒྱུགས་ཞུ་ལྷན་ཁང་གི་ཚབ་ཞུས་ནས་ཚང་མ་ལ་དགོངས་དྲོ་བདེ་ལེགས་ཞུ་ཡ་ཡིན། དེ་ནས་འབྲུག་སྒྲའི་ཤོ་ལོ་སྙན་སྒྲོན་མ་ཞུས་པའི་གོང་ལ་ང་ཚོ་སྲིད་ཞིའི་ཚིག་ཁ་གླིང་གཅིག་དང་། དེ་དང་སྐྱབས་འཇུག་ཞུ་ཡ་ཞིག་ཡོད་དེ་ཡག་པོ་ཞིག་གསན་རོགས་གནང་ཞུ་ཡ་ཡིན། སྲིད་ཞིའི་ཞུ་ཡ་དེ་ལ་ང་ཚོ་ཀླུ་རྒྱུག་དང་བྲིས་རྒྱུག་རྩོད་རྒྱུག་བསམ་འཆར་དེ་ལ་རྒན་རྣམ་པ་ཚོ་གིས་བརྒྱ་ཆ་གནང་བ་ནང་བཞིན་ཏག་ཏག་རེད་འདུག་དང་མི་འདུག་ང་རང་ཚོ་གིས་གང་ནུས་ཅི་ཐུབ་ཀྱིས་ཞིབ་འཇུག་བྱེད་པའི་ཁུལ་ཡིན། ལྷག་པར་དུ། ཀླུ་རྒྱུག་དེ་ལ་བརྒྱ་ཆ་ཐུང་ཐུང་དང་མ་གི་གི་སྒྲིག་གཞི་གཞིར་བཟུང་བྱས་པ་དེ་ག་ལ་ཚིག་གཅིག་གཉིས་བྱས་ནས་ངས་དེ་འདྲ་ཡོད་ངེས་ཀྱི་མ་གི་བརྒྱ་ཆ་100ག་ལ་ནས་ངས་ཁྱེད་ལ་ཡང་ཨང་ཀི་ཕྱེད་ཀ་བཅག་དགོས་ངེས་དེ་འདྲ་འགའ་ཤས་བྱུང་སོང་། འོ་རུ་དེ་ཚོ་བྲིས་དེ་ལ་ང་ཚོ་གི་རྗེས་ལ་དུས་ཚོད་ཕུལ་གྱི་ཡིན། ཨ་ནི་ཡང་བཅོས་སྒྲིག་ཚོགས་ཆུང་ལ་ག་རེ་ཟེར་བ་རེད། ཞིབ་འཇུག་བྱེད་ཁག་དང་སོ་སོ་གི་ཐུགས་དོགས་གང་ཡོད་པ་དེ་དུས་ཚོད་ཕུལ་ཆོག་ཟེར་གི་སྲིད་ཞིའི་ཞུ་ཡ་གཅིག་བྱས། སྲིད་ཞིའི་གཉིས་པ་དེ་ལ་ད་རིང་འཛིན་གྲྭ་ཆ་ཚང་ནང་ལ་ཡ་རྩིས་ཕུད་རག་མཁན་དེ་ལ་རྗེས་ལ་ང་ཚོ་གི་དུས་ཀྱི་ལས་སྲིད་ཕུལ་ཡ་ཡོད་ཟེར་ཞུ་ཡ་སྲིད་ཞིའི་ཞུ་ཡ་དེ་ཡིན། སྐྱབས་འཇུག་ཞུ་ཡ་དེ་ལ་བྱིས་པ་དགེ་བཤེས་ཕུན་ཚོགས་བསྟན་འཛིན་གྱི་བརྒྱུད་ནས་ལོ་ལྟར་ལ་རྩིས་ཕུད་རྣམ་པ་ཚོ་ལ་རྩིས་ཕུད་དང་པོ་ལ་སྒོར་500། རྩིས་ཕུད་གཉིས་པ་ལ་སྒོར་300། རྩིས་ཕུད་གསུམ་པ་ལ་སྒོར་མོ་200བྱས། འོ་དུས་སུ་གསོལ་རས་གནང་འདུག་གི་འདུག་དེ་ཡིན་དུས་གང་ལ་རྣམ་པ་ཚོ་གི་ཐུགས་སྨོན་སྐྱབས་འཇུག་རྒྱ་མ་ཆུང་བ་གནང་རོགས་གནང་ཟེར་ཞུ་ཡ་ཡིན། ནང་བཞིན་བྱས་ནས་ད་རིང་དང་པོ་དེ་ལ་ང་ལོ་རིམ་གསུམ་པ་གི་རུ་སྒྲིག་དང་ལན་འདེབས་ཞུ་ཆོག་པ་བྱས། དང་པོ་དེ་ལ། དྲན་རིག་181། རྩོད་141དང་ཚེག་གཅིག་བྲིས་37། རྡུང་179དང་ཚེག་གཅིག་ཆ་སྙོམས་ཀྱི་བརྒྱ་ཆ་89དང་ཚེག་55། རྩིས་ཕུད་དང་པོ། གངས་ཚན་ལྷོ་པ་དགེ་བའི་བཤེས་གཉེན་ཆེན་པོ་རྒན་ངག་རྣམ་འདྲེན་མཆོག་རྩིས་ཕུད་དང་པོ། དྲན་རིག་176། རྩོད་137། བྲིས་131དང་ཚེག་75། རྡུང་168དང་ཚེག་75། ཆ་སྙོམས་ཀྱི་བརྒྱ་ཆ་84དང་ཚེག་37། རྩིས་ཕུད་གཉིས་པ་ཏུན་ཧོང་གངས་ཚན་དགེ་བཤེས་བྱམས་པ་ཕུན་ཚོགས་མཆོག་རྩིས་ཕུད་གཉིས་པ། དྲན་རིག་178། རྩོད་134དང་ཚེག་ལྔ། བྲིས་33དང་ཚེག་གཉིས། རྡུང་167དང་ཚེག་བདུན། ཆ་སྙོམས་ཀྱི་བརྒྱ་ཆ་83དང་ཚེག85། རྩིས་ཕུད་གསུམ་པ། ཏུན་ཧོང་དགེ་བཤེས་འཆི་མེད་དར་རྒྱས་མཆོག་རྩིས་ཕུད་གསུམ་པ། དེ་མ་གཞི་དེ་གནས་རིམ་དང་པོ་ཡིན། གྲལ་རིམ་རྒྱབ་ཏུ་ལྷན་རྒྱས་གདན་འཐེན། ཏྲེ་ཧོར་དགེ་བཤེས་ཚེ་རིང་རྡོ་རྗེ། གདུང་167དང་ཚར་45། གནས་རིམ་དང་པོ། གྲལ་རིམ་185། འདན་མ་དགེ་བཤེས་བློ་གྲོས་ཉི་མ། གདུང་164དང་ཚར་21། གནས་རིམ་དང་པོ། གྲལ་རིམ་179། ཏྲེ་ཧོར་དགེ་བཤེས་ཐུབ་བསྟན་ཟླ་བ། གདུང་162དང་། གནས་རིམ་དང་པོ། གྲལ་རིམ་180། ཀླུ་ཆུ་དགེ་བཤེས་དཔལ་ཆེན་རྡོ་རྗེ། གདུང་161དང་ཚར་25། གནས་རིམ་དང་པོ། གྲལ་རིམ་142། རྩེ་ཐང་དགེ་བཤེས་ཕུན་ཚོགས་བསྟན་འཕེལ། གདུང་161དང་ཚར་25། གནས་རིམ་དང་པོ། གྲལ་རིམ་184། ཏྲེ་ཧོར་དགེ་བཤེས་བསོད་ནམས་སྟོབས་རྒྱས། གདུང་157། གནས་རིམ་དང་པོ། གྲལ་རིམ་175། རྩེ་ཐང་དགེ་བཤེས་དྲེའུ་ལི་རིན་པོ་ཆེ། གདུང་146དང་ཚར་25། གནས་རིམ་དང་པོ། གྲལ་རིམ་186། ནང་པོ་དགེ་བཤེས་བསྟན་འཛིན་རིན་ཆེན། གདུང་131དང་ཚར་ལྔ། གནས་རིམ་དང་པོ། གྲལ་རིམ་165། ཕུ་ཁང་དགེ་བཤེས་བསྟན་འཛིན་དོན་གྲུབ། གདུང་187། གནས་རིམ་དང་པོ། 93དང་ཚར་ལྔ། རྩེ་ཕུད་དང་པོ་ཕུ་ཁང་དགེ་བཤེས་བསྟན་འཛིན་དོན་གྲུབ་མཆོག། གྲལ་རིམ་173། གདུང་187། ཆ་སྙོམས་བརྒྱ་ཆ་93དང་ཚར་ལྔ། རྩེ་ཕུད་དང་པོ་དེ་རྩེ་ཕུད་དང་པོ་གཉིས་འདུག། ཏྲེ་ཧོར་དགེ་བཤེས་ཚེ་རིང་བསམ་གྲུབ། རྩེ་ཕུད་དང་པོ། གྲལ་རིམ་177། གདུང་185དང་ཚར་ལྔ། ཆ་སྙོམས་ཀྱི་བརྒྱ་ཆ་92དང་ཚར་75། རྩེ་ཕུད་གཉིས་པ་རྒྱ་དགེ་བཤེས་བློ་བཟང་དཔལ་ལྡན་མཆོག། རྩེ་ཕུད་གཉིས་པ། གྲལ་རིམ་171། གདུང་181། ཆ་སྙོམས་ཀྱི་བརྒྱ་ཆ་90དང་ཚར་ལྔ། རྩེ་ཕུད་གསུམ་པ་དབོན་པོ་ར་དགེ་བཤེས་བློ་བཟང་ཡོན་ཏན། རྩེ་ཕུད་གསུམ་པ། དེ་ནི་མར་གནས་རིམ་དང་པོ་ཡིན། གྲལ་རིམ་166། ཏྲེ་ཧོར་དགེ་བཤེས་པ་སངས་དོན་གྲུབ། གནས་རིམ་དང་པོ། གྲལ་རིམ་186། ནང་པོ་དགེ་བཤེས་བསྟན་འཛིན་རིན་ཆེན། གདུང་163། གནས་རིམ་དང་པོ། གྲལ་རིམ་168། ཕུ་ཁང་དགེ་བཤེས་བློ་བཟང་ཐར་འདོད། གདུང་161དང་ཚར་ལྔ། གནས་རིམ་དང་པོ། གྲལ་རིམ་172། ཀོང་པོ་ར་དགེ་བཤེས་བསམ་པ་དོན་གྲུབ། གདུང་150དང་ཚར་ལྔ། གནས་རིམ་དང་པོ། གྲལ་རིམ་169། ཕུ་ཁང་དགེ་བཤེས་བཀྲ་ཤིས་ཚེ་རིང་། གདུང་149དང་ཚར་ལྔ། གནས་རིམ་དང་པོ། གྲལ་རིམ་170ཐམ་པ། ཕུ་ཁང་དགེ་བཤེས་འཇམ་དཔལ་རྒྱ་མཚོ། གདུང་146དང་ཚར་ལྔ། གནས་རིམ་དང་པོ། ང་ལོ་རིམ་གཉིས་པ་དེ་རྫོགས་སོང་། ད་ང་ལོ་རིམ་གསུམ་པ་ནས་དེ་ཞུ་ཆོག་ཅེས། གྲལ་རིམ་161། རྩེ་135དང་ཚར་ལྔ། བྲེ་49། གདུང་184དང་ཚར་ལྔ། ཆ་སྙོམས་ཀྱི་བརྒྱ་ཆ་82དང་ཚར་25། རྩེ་ཕུད་དང་པོ། ཕུ་ཁང་དགེ་བཤེས་བློ་བཟང་རྒྱ་མཚོ་མཆོག། རྩེ་ཕུད་དང་པོ། གྲལ་རིམ་150ཐམ་པ། རྩེ་130། བྲེ་50ཐམ་པ། གདུང་180། ཆ་སྙོམས་ཀྱི་བརྒྱ་ཆ་90ཐམ་པ། རྩེ་ཕུད་གཉིས་པ། ཏྲེ་ཧོར་དགེ་བཤེས་ཀུན་བཟང་ཚུལ་ཁྲིམས། རྩེ་ཕུད་གཉིས་པ། གྲལ་རིམ་159། རྩེ་126། བྲེ་46། གདུང་172། ཆ་སྙོམས་ཀྱི་བརྒྱ་ཆ་86། རྩེ་ཕུད་གསུམ་པ། ཏྲེ་ཧོར་དགེ་བཤེས་སྐལ་བཟང་དགེ་འདུན། རྩེ་ཕུད་གསུམ་པ། གནས་རིམ་དང་པོ། གྲལ་རིམ་162། ཕུག་ཁང་དགེ་བཤེས་རྒྱལ་མཚན་སྨོན་ལམ་གདུང་161དང་ཚར་གཅིག་གནས་རིམ་དང་པོ། གྲལ་རིམ་156རོང་པོ་དགེ་བཤེས་བློ་བཟང་ཤེས་རབ། གདུང་162གནས་རིམ་དང་པོ། གྲལ་རིམ་155རོང་པོ་དགེ་བཤེས་བློ་བཟང་ཚུལ་ཁྲིམས། གདུང་160དང་ཚར་གཅིག་གནས་རིམ་དང་པོ། གྲལ་རིམ་160ཆུ་བོ་དགེ་བཤེས་བསྟན་འཛིན་ཕུན་ཚོགས། གདུང་159དང་ཚར་ལྔ་གནས་རིམ་དང་པོ། གྲལ་རིམ་152བློ་ཆེན་དགེ་བཤེས་བཀྲ་ཤིས་རྡོ་རྗེ། གདུང་157གནས་རིམ་དང་པོ། གྲལ་རིམ་154སྤུངས་པ་ར་དགེ་བཤེས་བློ་བཟང་བསམ་གྲུབ། 155དང་ཚར་ལྔ་གནས་རིམ་དང་པོ། གྲལ་རིམ་151ལྷོ་པ་དགེ་བཤེས་སྐལ་བཟང་རྒྱལ་མཚན། གདུང་145གནས་རིམ་དང་པོ། གྲལ་རིམ་158འདན་མ་དགེ་བཤེས་བློ་བཟང་སེང་གེ། གདུང་137གནས་རིམ་དང་པོ། གྲལ་རིམ་153སྤུངས་པ་ར་དགེ་བཤེས་དགེ་ལེགས་ཡེ་ཤེས།